ཨོ་ཡ། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཉི་མ་བདུན་པ་གི་དྲ་ཐོག་འཛིན་གྲྭ་དེ་དབུ་འཛུགས་ཞུ་གི་ཡིན། ད་དེ་ཡང་ཁ་སང་ང་ཚོ་རྟགས་འཇུག་ཟེར་དེ་གང་སྦྱང་དགོས་རེད་བ། ད་ལྟ་རྟགས་འཇུག་ཟེར་དེ་གི་བརྗོད་གཞི་ག་རེ་རེད། བྱ་ཚིག་རེད་བ། རྟགས་འཇུག་ཟེར་དེ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཕོ་དང་མོ་དང་མ་ནིང་གི་རྟགས་སྦྱར་ནས། དེ་ཡང་མིང་གཞི་དང་སྔོན་འཇུག་དང་རྗེས་འཇུག་དེ་གའི་དེ་ལ་ཕོ་མ་ནིང་གི་སྒྲ་གདངས་དྲག་ཞན་གྱི་སྒོ་ནས་ཕོ་མོ་མ་ནིང་གི་རྟགས་སྦྱར་བའི་སྟེང་ནས་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ཙང་རྟགས་འཇུག་ཟེར་ལབ་རེད་བ། རྟགས་འཇུག་དེ་ལ་ས་བཅད་ག་ཚོད་ཡོད་རེད། བཞི་ཡོད་རེད་བ། དང་པོ་ཡི་གེ་གི་རྟགས་སྦྱར་བ་བཤད་པ། གཉིས་པ་མིང་གཞི་གི་རྟགས་སྦྱར་བ་བཤད་པ། གསུམ་པ་སྔོན་འཇུག་རྟགས་སྦྱར་བ་བཤད་པ། བཞི་པ་རྗེས་འཇུག་རྟགས་སྦྱར་བ་བཤད་པ་ཟེར་ནས་བཞི་ཡོད་རེད་བ། དེའི་ནང་ལོགས་ནས་ཡི་གེ་གི་རྟགས་སྦྱར་བ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་སྟོན་དགོས་ཡོད་རེད། དབྱངས་མོ་རེད། གསལ་བྱེད་ཕོ་རེད་ཟེར་སྟོན་དགོས་རེད་བ། དེའི་གཞུག་གུ་དེ་ལ་ག་རེ་སྟོན་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད་བས་ནི། མིང་གཞིའི་རྟགས་སྦྱར་བ་བཤད་པ་ནང་ལོགས་ན་མིང་གཞིའི་ཡི་གེ་30་ཐམ་པ་དེ། ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ་ཟེར་ནས་སྡེ་ཚན་ལྔ་ནང་ལ་དབྱེ་བ་ཕྱེ་བ་རེད་པ། དེའི་གཞུག་གུ་དེ་ལ་ག་རེ་ཡོང་དགོས་རེད་ཟེར་ན། སྔོན་འཇུག་རྟགས་སྦྱར་བ་བཤད་པ་རེད་པ། སྔོན་འཇུག་རྟགས་སྦྱར་བ་བཤད་པ་ཟེར་མཁན་དེ་ལ་ས་བཅད་ག་ཚོད་ཡོད་རེད། བཞི་ཡོད་རེད་པ། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་བཞི་ཡོད་རེད་པ། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་ཡ་དེའི་ནང་ལོགས་ག་རེ་བསྟན་གྱི་རེད། སྔོན་འཇུག་ལྔ་དེ་ངོས་འཛིན་བྱས། དེའི་ནང་ལོགས་ཕོ་ག་རེ་རེད། བ། མ་ནིང་ག་རེ་རེད། ག་ད་གཉིས། མོ་ག་རེ་རེད། འ། ཤིན་ཏུ་མོ་ག་རེ་རེད། མ་རེད་བ། དེ་ངོས་འཛིན་བྱས་རེད། དེའི་གཞུག་གུ་དེ་ལ་ག་རེ་བྱས་ཡོད་རེད། གང་ལ་འཇུག་པ། སྔོན་འཇུག་ལྔ་ལ་ནི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་རེད། རྐྱང་འདོགས་བརྩེགས་གསུམ་ག་རེ་གི་ཐོག་ནས་འཇུག་གི་རེད། མ་ནིང་དེ་ག་འདྲ་གི་ཐོག་ནས་འཇུག་གི་རེད། མོ་དེ་ག་འདྲ་གི་ཐོག་ནས་འཇུག་གི་རེད། ཤིན་ཏུ་མོ་དེ་ག་འདྲ་གི་ཐོག་ནས་འཇུག་གི་རེད། དེ་བཤད་རེད་བ། དེའི་གཞུག་གུ་དེ་ག་རེ་བཤད་ཀྱི་རེད། ཇི་ལྟར་འཇུག་པ། ཇི་ལྟར་འཇུག་པ་ཟེར་ཡ་དེ་ག་རེ་རེད། སྒྲ་གདངས་ག་འདྲའི་ཐོག་ནས། ཕོ་དྲག་པོ། མ་ནིང་རན་པ། མོ་ཞན་པོ། ཤིན་ཏུ་མོ་ཤིན་ཏུ་ཞན་པོའི་ཐོག་ནས་འཇུག་གི་རེད་བ། དེ་ཚར་རེད། ས་བཅད་བཞི་པ་དེ་ག་རེ་རེད། ཅིའི་ཕྱིར་འཇུག་པ་ཟེར་ཡ་དེ་རེད་བ། ཅིའི་ཕྱིར་འཇུག་པ་ཟེར་ཡ་དེ་བཤད་པའི་སྐབས་ལ་དོན་ཚན་ག་རེ་བཤད་ཡོད་རེད། ཅིའི་ཕྱིར་འཇུག་པ་དེ་བཤད་ཡོང་དུས་ས་བཅད་ཟེར་ན་རྩ་བ་ཤོ་ལོ་ཀ་གཅིག་རེད་བ། ཕོ་ནི་འདས་དང་གཞན་འགྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་ད་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་བ། དེ་ལབ་པ་ལ་ཐོག་མ་ཕོ་ནི་འདས་དང་གཞན་འགྲུབ་པའི་ཆེད་དུ་འཇུག་གི་ཡོད་ན། འདས་པ་ཟེར་ན་ག་རེ་ཟེར་ཡོད། དངོས་པོ་གཞན་ཟེར་ན་ག་རེ་ཟེར་ཡོད། དངོས་པོ་བདག་ཟེར་ན་ག་རེ་ཟེར་གི་རེད་ལབ་དུས། ཨ་ནི་ཐོག་མ་ག་རེ་ཤེས་དགོས་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བྱ་ཚིག་ལབ་ན་ག་འདྲ་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལབ་ན་ག་རེ་རེད་ལབ་ན་དེ་ཤེས་དགོས་རེད་བ། དེ་ཡིན་པ་ཡིན་ཙང་ཁ་སང་ང་ཚོ་ཉི་མ་གཉིས་རིང་དེ་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དཔེ་བརྗོད་ཡག་པོ་བྱས་ནས་ཕྱིན་པ་རེད་བ། ད་དེ་རིང་ང་ཚོ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་བེད་སྤྱོད་བཏང་སྟངས་ངས་སྐར་མ་5་ཙམ་ཅིག་ངོ་སྤྲོད་བྱས། ཨ་ནི་དེའི་རྗེས་ལ་དངོས་པོ་བདག་དང་གཞན། བྱ་བྱེད་ལས་གསུམ་དེ་ངོ་སྤྲོད་བྱེད་ཀྱི་ཡིན། དེ་ཡིན་ད། དང་པོ་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་གཉིས་དེ། ཁ་སང་ང་ཚོ་ཡིན་ན། ག་རེ་ཟེར་དགོས་རེད་པས། ཚིག་གྲུབ་ཀྱི་ལམ་ནས་ང་ཚོ་ཕྱིན་ཡིན་པ། ད་དེ་རིང་ང་ཚོ་མིང་ཚིག་དེ་གས་དེ་དག་ཆ་དེ་གས་དེ་ལ་བྱེད་འབྲེལ་དང་བྱེད་མེད་ཀྱི་ཐོག་ནས་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་བྲིས་ན། དང་པོ། མཉམ་འབྲེལ་ཟེར་ཡ་གི་འབྲེལ་དེ་ལ་ག་རེ་བྲིས་ཀྱི་ཡོད། ད་ཁྱེད་རང་ཚོ་བྲིས་ན། ཁྱེད་རང་ཚོ་བྲིས་ཤིག་རེད་བ། མཉམ་འབྲེལ་ཟེར་ཡ་དེ་ལ་ག་འདྲས་བྲིས་ཀྱི་ཡོད། མ་འོ་མཉམ་མ་མཉམ་ཡིན་པ་རེད་བ། འབྲེལ་དེ་ལ་བྱེད་འབྲེལ་ལས་ཚིག་ཡིན་པས་བྱེད་མེད་ལས་ཚིག་ཡིན་པས། མཉམ་འབྲེལ་ཟེར་དེ། འའོ་འབ་ར་བཏགས་འབྲ་ན་མོ་འབྲེ་ལ་འབྲེལ་ཡིན་པས། ཨོ་ཡ། འདི་རེད་དོ། ས་བ་བཏགས་སྦ་ར་བཏགས་སྦྲ་ན་མོ་སྦྲེ་ལ་སྦྲེལ་མ་རེད། ས་བ་བཏགས་སྦ་ར་བཏགས་སྦྲ་ན་མོ་སྦྲེ་ལ་སྦྲེལ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཕྱག་སྦྲེལ་ཟེར་ཡ་དེ་རེད། ལག་སྦྲེལ་ཟེར་ར་ལག་སྦྲེལ་རེད་ཤག་དེང་སང་ཡིན་ན་སྤྱི་འཐུས་དེ་ཚོ་སྤྱི་འཐུས་ཡིན་ན་ཅིག་ཟེར་ནས་ཞུ་ཟེར་གི་འདུག་ཨོ་ཡ། ཕྱག་སྦྲེལ་ཟེར་ཡ་དེ་རེད། ཨོ་ཡ། དེ་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་ལ་བྱེད་འབྲེལ་དང་གཅིག་ལ་བྱེད་མེད་ཀྱི་རྣམ་གཞག་དེ། བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་ཚོ་དག་ཆ་ལ་ཁྱད་པར་ཞེ་དྲག་ཡོད་རེད་བ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་གྲུབ་འབྲས་ལབ་ཀྱི་ཡོད་པས་གྲུབ་འབྲས་ལབ་ཀྱི་ཡོད། དེ་མང་པོ་ཞེ་པོ་ཅིག་ནོར་བསྡད་ཀྱི་འདུག་བ། གྲུབ་འབྲས་ཟེར་ཡ་དེ། གྲུབ་འབྲས་ཟེར་ཡ་དེ་དག་ཆ་ག་རེ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་རེད་ད། འའོ་འབ་ར་བཏགས་འབྲ་ས་འབྲས་རེད། རེད་བ། གཞན་མ་གཏོགས་ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་མ་རེད། དེ་ཡང་དག་ཆ་མ་ནོར་བ་གཅིག་བྱེད་དགོས་རེད། བྱེད་མེད་ལས་ཚིག་དེ་བྲིས་དགོས་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་གྲ་སྒྲིག་ཟེར་གི་རེད་བ། གྲ་སྒྲིག་གྲ་སྒྲིག་བྱེད་ཟེར་དུས་ཙམ་པ་ལ་ག་ར་བཏགས་གྲ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་བྱས་ནས་ཡང་བྱེད་འབྲེལ་ལས་ཚིག་དེ་བྲིས་ཡ་རེད། རེད་བ། དེ་བྱེད་འབྲེལ་ལས་ཚིག་དེ་བྲིས་དགོས་རེད། དེ་ནས་དེ་གཞུག་གུ་དེ་ལ་ག་རེ་བྲིས་དགོས་རེད་ཟེར་དུས་ཙམ་པ་ལ་ལྷུན་གྲུབ་ཟེར་གྱི་འདུག་བ། འགྲུབ་པ། འགྲུབ་པ་ཟེར་ཡ་དེ་ལ་ལྷུན་གྲུབ་ཟེར་ཡ་ཅིག་ཡོད་རེད་བ། ལྷུན་གྲུབ། ལྷུན་གྲུབ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ལ་ཧ་བཏགས་ ལྷ་ཞབས་ཀྱུ་ལྷུ་ན་ལྷུན། འ་འོག་ག་ར་བཏགས་གྲ་ཞབས་ཀྱུ་བ་འགྲུབ་ཟེར་ནས། མ་འོངས་པ་དེ་བྱེད་མེད་མ་གཏོགས་ལྷུན་གྲུབ་ལབ་ནས་བྱེད་འབྲེལ་ལས་ཚིག་དེ་བྲིས་རྒྱུ་མེད་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་དངོས་གྲུབ་ལབ་ཀྱི་རེད་བ། ང་ཚོ་དངོས་གྲུབ། མ་གི་མིང་ལ་ཡང་དངོས་གྲུབ་དེ་འདྲ་ཡོང་གི་འདུག་ཨ། ད་འོག་ང་ན་རོ་དངོ་ས་དངོས། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་བྲིས་དགོས་རེད། དེ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་དེ་ཏག་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདྲས་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། སྐྱེས་མ། ཨ་མ་ལ་སྐྱེས་མ་ཟེར་གྱི་རེད་བ། དེ་ད་ཆ་ག་བྲིས་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ། སྐྱེ་ས་རེད་པས་སྐྱེ་ད་རེད། ཡིན་གཅིག་མིན་གཅིག་སྐྱེ་ད་བྲིས་དགོས་རེད། བྱེད་འབྲེལ་ལས་ཚིག་དེ་བྲིས་དགོས་རེད། འོ་སྐྱེ་མཁན་དེ་ཡིན་པ་ཡིན་ཙང་དངོས་པོ་བདག་གི་ཚིག་དེ་བེད་སྤྱོད་བྱས་ནས་ད་ལྟ་བ་དེ་བྲིས་དགོས་རེད། འོ་དེ་འདྲའི་འདྲ་པོ་དང་། ད་དེ་གཞུག་གུ་དེ་ལ་དོགས་པ་དེ་འདྲའི་གཅིག་ཡོད་རེད། ཁྱེད་རང་ཚོ་ཚིག་གྲུབ་ལབ་ཡས་ཡོད་རེད་པ། དངོས་གནས་བྱས་ན་ཚིག་གྲུབ་ལབ་ཡས་ཀྱི་ཚིག་དེ་ག་བ་ནས་ལེན་ཡིན་ན་གང་ཞིག་བརྗོད་པ་ལབ་ཡོད་རེད། དངོས་གནས་བྱས་ན། ཡིན་ན་ཡང་དེང་སང་ཚིག་གྲུབ་ལབ་ཀྱི་འདུག་ཨ། སེན་ཊེན་སི་ལ། ཚིག་གྲུབ་ལབ་ཡས་ཀྱི་ཚིག་འདི་ག་འདྲ་ཞིག་བྲིས་དགོས་རེད། ཚ་གི་གུ་ཚི་ག་ཚིག་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་རེད་པས། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་རེད། ཨོ་ཡ། ད་འདི་དོགས་པ་རེད་ཤག་ཁྱེད་རང་ཚོ་གིས་ག་རེ་བྲིས་ཀྱི་ཡོད་ནས་འོག་ལ་ཁོ་མེན་ཊི་མཆན་བཞག་རོགས་བྱེད། རྒྱུ་མཚན་བཤད་རོགས་བྱེད། ཡང་ང་འདི་བྲིས་ཀྱི་ཡོད་ལབ་ཡ་དེ་འབོ་ཤོར་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཚིག་གྲུབ་དང་ཚིག་གྲུབ་གཉིས་ག་རེ་བྲིས་ཀྱི་ཡིན་པ། ད་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ད་ང་ཚོ་དཔེར་ན། འབྲེལ་ཟེར་ཡ་ཅིག་ཡོད་རེད་པ། འདིར་ཡིན་ན་རྟེན་འབྲེལ་ཟེར་ཡ་ཅིག་ཡོད་མ་རེད། རྟེན་འབྲེལ། ང་ཚོ། ཆོས་ཐམས་ཅད་རྟེན་ནས་འབྲེལ་བ་རེད་ཟེར་ཡ་ན་དང་ལོ་གསར་ལ་རྟེན་འབྲེལ་ཞུ་གི་ཡིན་ཟེར་ཡ་གི་འབྲེལ་ཅིག་ཡོད་རེད་པ། འོ་འདིར་ཡིན་ན་འ་འོག་བ་ར་བཏགས་འབྲ་ནུ་མ་འབྲེ་ལ་འབྲེལ་རྐྱང་རྐྱང་རེད་པ། མ་རེད་པ། འ་འོག་བ་ར་བཏགས་འབྲ་ནུ་མ་འབྲེ་ལ་འབྲེལ་རྐྱང་རྐྱང་རེད། དེ་འདྲ་ཡིན་ཙང་རྟེན་འབྲེལ་ཟེར་ཡ་རེད་པ། ད་ག་ནང་བཞིན་གྱི་ད་དེ་གཞུག་གུ་དེ་ལ་དཔེར་ན་ཆ་བཞག་གི་ཡིན་ན། ཆོས་ཀྱི་འཁོར་ལོ་བསྐོར་ཟེར་གྱི་རེད་བ། དེ་ལ་ཆོས་དེ་ལ་ཆོས་བྱས། འཁོར་དེ་ལ་ག་རེ་བྱས། འ་འོག་ཁ་ན་རོ་འཁོ་ར་འཁོར་རེད་བ། འདི་ལ་བྱེད་མེད་ལས་ཚིག་དེ་བྲིས་པ་རེད། ཡིན་ན་ཡང་བྱེད་འབྲེལ་ལས་ཚིག་དེ་མེད་པ་རེད་པས་ཟེར་ན་མ་རེད། ཆོས་སྐོར་ལབ་ཡ་དེ་ཡོད་ཡོད་རེད། ཆ་ན་རོ་ཆོ་ས་ཆོས། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། དེ་ཡིན་ནའི་དོན་དག་ཁ་ཁ་རེད། རེད་བ། འདི་ཆོས་སྐོར་ཟེར་ཡ་དེ་ཊི་ཆིང་དེ་ལ་གོ་འགྲོ་རེད། འདི་གི་ཆོས་སྐོར་ཟེར་ཡ་དེ་འདི་གི་གཞུང་ཚན་འདི་གི་སྐོར་གྱི་ཆོས་སྐོར་འཇམ་དབྱངས་ཆོས་སྐོར་ཟེར་ནས་འདུག་བ། འོ་དེ་ལ་དོན་དག་དེ་གོ་འགྲོ་གི་ཡོད་རེད། འོ་ཡ། ད་ཕལ་ཆེར་དེ་འདྲས་ཅིག་འགྲིག་མེད་འགྲོ། ཡང་མང་དྲགས་ན་དཀའ་ལས་རེད། ད་དེ་གའི་ཐོག་ནས་ངས་དཔེ་མཚོན་ག་རེ་ཞུ་གི་ཡོད་རེད་ལབ་ཡིན་ན། སོ་སོ་ད་ཆ་བྲིས་ཡོང་དུས་བྱེད་འབྲེལ་དང་བྱེད་མེད་གཉིས་ནས་ག་རེ་བྲིས་དགོས་འདུག་ལྟ་ནས། མང་ཆེ་ཤོས་དེ་དཔེར་ན་ཆ་བཞག་གི་ཡིན་ན་མཉམ་འབྲེལ་ལབ་ཡ་དེ་རེད། ད་གྲུབ་འབྲེལ་ལབ་ཡ་དེ་ཚོ་དག་ཆ་ཞེ་པོ་འཁྲུག་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་དེ་གས་དེ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་སོང་ན་ཨ་ནི་དག་ཆ་དེ་གས་དེ་འཁྲུག་གི་མ་རེད། དེ་ངས་ངོ་སྤྲོད་ཅིག་བྱས་ན་བསམ་བྱུང་། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་ངོ་སྤྲོད་བིས་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ཡིན་ན། ད་བྱེད་འབྲེལ་བྱེད་མེད་དེ་ཁ་སང་ང་ཚོ་མང་པོ་ཞེ་པོ་ཅིག་དཔེ་བརྗོད་བྲིས་ནས་སྦྱངས་ཡིན་པ། ད་ང་ཚོ་ག་རེ་གཅིག་བྱེད་དགོས་རེད་ཟེར་དུས་ཙམ་པ་ལ། ག་རེ་ཟེར་དགོས་རེད། ཚིག་དེ་འདྲ་ཡོད་རེད་པ། ཚིག་དེ་འདྲ་ཡོད་པའི་སྐབས་དེ་ལ་དེ་རང་ཉིད་ཀྱིས་སྐྱོར་ནས། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ང་ཚོ་འདི་སྐྱོར་ཡིན་པ། དཔེར་ན་སྤྱོད་འཇུག་གི་ནང་ལོགས་ལ་སེམས་འདི་གཅིག་པུ་བཏུལ་བས་ན་དེ་དག་ཐམས་ཅད་ཐུལ་བར་འགྱུར་ཟེར་ཡ་འདྲ་བོ། ད་དེ་ཚོ་དེ་སྤྱོད་འཇུག་གི་ཚིག་འདྲ་བོ་ཅིག་རེད་པ། ད་ང་ཚོ་ས་སྐྱ་ལེགས་བཤད་ཀྱི་ཚིག་འདྲ་བོ། ལྷག་པར་དུ་ཁྱེད་རྣམ་པ་ཚོས་ས་སྐྱ་ལེགས་བཤད་སྦྱང་དགོས་རེད་པ། ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་དཔེར་ན་ཆ་བཞག་གི་ན་འདི་ན་ཡོད། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་བ་ཡང་ངང་གིས་དུལ། ཨ་ནི་ག་ཟེར་རེད། དྲི་ཞིམ་མེ་ཏོག་རྒྱང་རིང་ཡང་། ཨ་ནི་བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་ཡོད་པ། ད་དེ་འདྲའི་འདྲ་བོ་ཞིག་ཁྱེད་རང་ཚོས་མར་བྲིས་དང་། འོ་ཡ། བྲིས་ཀྱི་ཡིན་ད་ང་ཚོ། ཡིན་ད། ཡོན་ཏན་ལྡན་ན་སྐྱེ་བོ་ཀུན། ཁྱེད་རང་ཚོ་བྲིས་པ་ལ་སོ་སོ་བློ་ལ་བྲིས་པ་རེད། ཡོན་ཏན་ལྡན་ན་སྐྱེ་བོ་ཀུན། ཡ་ན་རོ་ཡོ་ན་ཡོན། དེ་ཕར་ཆ་ཚང་བསུབ་ཤག་གཙང་མ་འདྲ་ཅིག་ཡོད་ས་རེད། འོ་ཡ། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་བ་ཡང་ངང་གིས་དུལ། དྲི་ཞིམ་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ད་འདི་སྐད་གྲགས་ཆེན་པོ་ཞིག་རེད་པ། འོ་ཡ། ད་འདི་འདྲ་བོ་ཅིག་འདི་ཆ་མཚོན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་འདི་ངས་བྲིས་མི་དགོས་བྱས་བཞག་ཡིན། ཁྱེད་རང་ཚོ་གི་ཡིན་ད། ཨ་ནི་ག་རེ་ཟེར་དགོས་རེད། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ། བྱེད་འབྲེལ་ལས་ཚིག་ངང་གིས་དུལ། རང་གིས་དུལ། བྱེད་མེད་ལས་ཚིག་རེད་པ། དེ་འདྲ་ཡིན་ཙང་འདི་ལ་ད་ཆ་ག་འགྲིག་རེད། སོ་སོ་གི་ཞིབ་འཇུག་བྱས་ན། ཨ་ནི་དྲི་ཞིམ་ག་ཟེར་རེད། དྲི་ཞིམ་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་རེད་པས། བསྐོར་རེད། འཁོར་རེད་པ། འོ་འདི་ཁྱེད་རང་ཚོ་གི་འདུག་བྱས་ནས་མར་བྲིས་རོགས་བྱེད་ཞུ་ཡ་ཡིན། ད་འདི་དམིགས་བསལ་བྲིས་མི་དགོས་བྱས། ཁྱེད་རང་ཚོ་གི་སློབ་དེབ་ཡོད་རེད་པ། འོ་ཡ། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་བ་ཡང་རང་གིས་དུལ། ཨ་ནི་དྲི་ཞིམ་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་ཡ་དེ་སོ་སོ་གི་མར་ཅིག་བྲིས། དེ་འདྲ་བ་དེ་ཕ་གིའི་གི་ས་སྐྱ་ལེགས་བཤད་ལ་ལྟ་ནས་འོ་དེ་དག་ཆ་འགྲིག་འདུག་གས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་འགྲིག་འདུག་གས། སོ་སོར་ལྟ་རོགས་བྱེད་ཞུ་ཡ་ཡིན། ལགས་སེ། ད་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་པོ་བདག་གཞན་ཟེར་ཡ་དེ་རེད། དངོས་པོ་བདག་གཞན། ད་འོ་ང་ན་རོ་ངོ་ས་དངོས་པོ། བ་འོ་ད་ག་བདག་ག་འོ་ཞ་ན་གཞན། འོ་ཡ། དངོས་པོ་བདག་གཞན་ཟེར་ཡ་དེ་རེད། ད་དངོས་པོ་བདག་གཞན་ཟེར་ཡ་དེ་ག་རེ་རེད་ཟེར་དུས་ད་དེ་ལས་སླ་པོ་ཞེ་པོ་རེད་ད་དེ། ཁྱེད་རང་གིས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་དཔེར་བརྗོད་ཡག་པོ་བྲིས་ཤིང་ཕ། བྲིས་འོང་དུས་པའི་ཐོགས་པ་མེད་པ་ཞིག་ཆགས་སོང་ན་དངོས་པོ་བདག་གཞན་དེ་ཚོ་ད་ངས་སྐར་མ་5་ནང་ལབ་ཀྱི་རེད་ཀྱང་། དངོས་པོ་བདག་གཞན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དང་པོ་དེ་ལ་དངོས་པོ་བདག་དངོས་པོ་བདག་ཟེར་ཡ་དེ། གཅིག་བྱས་དངོས་པོ་གཞན་ཟེར་གཉིས་འདུག་བ། དེ་གི་དོན་དག་དེ་ག་རེ་ཟེར་ཡིན་དགོས་རེད་ཟེར་དུས་ཙམ་པ་ལ། བྱ་བ་ཐམས་ཅད་ལ་དངོས་པོ་བདག་དང་དངོས་པོ་གཞན་ཟེར་དུ་ཡོད་མ་རེད། བྱེད་འབྲེལ་ལས་ཚིག་ལ་མ་གཏོགས་ཡོད་མ་རེད། ད་དེ་ཚོ་ངས་སྔོན་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཤད་དགོས་ཡ་རྒྱུ་མཚན་དེ་རེད། བྱ་བ་ཐམས་ཅད་ལ་དངོས་པོ་བདག་དང་དངོས་པོ་གཞན་ཟེར་དུ་ཡོད་མ་རེད། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། བྱེད་འབྲེལ་ལས་ཚིག་ལ་མ་གཏོགས་ཡོད་མ་རེད། བྱེད་མེད་ལས་ཚིག་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཁོ་རང་ཡོད་མ་རེད། སྐད་ཆ་ཁོ་རང་ཡོད་མ་རེད། སྐད་ཆ་ཁོ་རང་ཡོད་མ་རེད། ག་རེ་ཡོད་རེད། བྱེད་མེད་ལས་ཚིག་ལ་དུས་གསུམ་ཟེར་ཡ་ཅིག་མ་གཏོགས་དངོས་པོ་བདག་གཞན་ཟེར་ཡ་དེ་ཡོད་མ་རེད། དངོས་པོ་བདག་གཞན་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ཁོ་ན་གི་ཁྱད་ཆོས་རེད། བྱས་ན་དངོས་པོ་བདག་གཞན་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན་དངོས་པོ་བདག་ལབ་རེད། མཁྱེན་སོང་། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་དེ་ལ་དངོས་པོ་བདག་ལབ་རེད། དཔེར་ན་ཆ་བཞག་གི་ཡིན་ན། དཔེར་ན་ཡི་གེ་བྲིས་པ་བྲིས་ཡིན་ན། ཡི་གེ་འབྲི་བ་པོ་ལ་རེད་བ། འབྲི་བ་པོ། ཡང་མིན་ན་འབྲི་མཁན། འོ་ཡ། འོ་ཡ། ད་འདི་ལ་དངོས་པོ་བདག་ལབ། དངོས་པོ་བདག་ཟེར་ན་ག་རེ་ཟེར་གྱི་རེད། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ། The doer of action. བྱེད་པ་པོ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན་དངོས་པོ་བདག་ཟེར་གྱི་རེད། དཔེར་ན་དེ་དངོས་པོ་བདག་དེ་བེད་སྤྱོད་བཏང་བ་དེ་ག་འདྲས་བྲིས་དགོས་རེད་ལབ་ན་བྲིས་སྟངས་འབྲི་བ་པོ། འཆད་པ་པོ། སློབ་ཚན་ཁྲིད་པ་པོ། ནི། སློབ་ཚན་ཉན་པ་པོ། ཡི་གེ་སྦྱོང་བ་པོ། རྩོད་པ་པོ། རྩོམ་པ་པོ། རེད་བ། ཉན་པ་པོ། འཆད་པ་པོ། འཛིང་བ་པོ་ཟེར་ནས་ཡོད་རེད་བ། དེ་གས་དེ་ཡོངས་སུ་རྫོགས་པ་དེ་དངོས་པོ་བདག་རེད། དངོས་པོ་བདག་ལབ་ན་མདོར་བསྡུས་ན་བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་གྱི་རེད། དེ་བེད་སྤྱོད་བཏང་འོང་དུས་འབྲི་བ་པོ། འབྲི་མཁན། ཨ་ནི། རྩོམ་མཁན་རྩོམ་པ་པོ། ཨ་ནི་ག་ཟེར་དགོས་རེད། བྱེད་པ་བྱེད་པ་པོ། འོ་དེ་འདྲའི་བཟོ་འདྲ་ཅིག་ལ་ཡ་བྱེད་མཁན་བྱེད་པ་པོ། འགོག་པ་འགོག་པ་པོ། རེད་བ། ཨ་ནི་ད་ག་ནང་བཞིན་འགོད་པ་འགོད་པ་པོ། གསོད་པ་གསོད་པ་པོ། གཅོད་པ་གཅོད་པ་པོ། བཅག་པ་གཅོག་པ་པོ། འོ་དེ་འདྲའི་ཅིག་ལ་ལབ་འོང་དུས་བྱེད་པ་པོ་ཚང་མ་ལ་དངོས་པོ་བདག་ལབ། The doer of action. ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་ER་བེད་སྤྱོད་ཐེབས་ཙང་བྱས་ཡོད་ར། Write, writer. Do, doer. རེད་བ། Listen, listener. Read, reader. ཟེར་གྱི་རེད་བ། འོ་དེ་ལ་ཡང་དངོས་པོ་བདག་ཟེར་གྱི་རེད། དངོས་པོ་བདག་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་དུས་བྱ་བ་བྱེད་མཁན་གྱི་གང་ཟག་དེ་ལ་ཟེར་གྱི་རེད། འགྲིག་ས་རེད་བ། ལས་སླ་པོ་རེད། དེའི་གཞུག་གུ་དེ་ལ་དངོས་པོ་གཞན་ཟེར། དངོས་པོ་གཞན་ཟེར་ནས་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། བྱ་བའི་ཡུལ་ལ་དངོས་པོ་གཞན་ཟེར་གྱི་རེད། རེད་བ། བྱ་བའི་ཡུལ་ལ་དངོས་པོ་གཞན་ཟེར་བ། ད་བྱ་བའི་ཡུལ་ལ་གཉིས་ཡོད་རེད་བ། དེ་ཚེ་ང་ཚོ་ཅག་ཅག་སྲིན་པོ་དེ་འདྲ་ཞུ་གི་མེད། དེ་ཚོ་བེད་སྤྱོད་ཞེ་དྲག་ཡོད་མ་རེད། དངོས་པོ་གཞན་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་གྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། བྲིས་ཡིན་ན་བྲི་བྱ་ཟེར་ཡ་འདྲ་པོ། བྲི་བྱ། ཕ་ཡ་བཏགས་བྱ་རྐྱང་རྐྱང་ཡིན་རེད། བྲིས་ཡིན་ན་བྲི་བྱ་ཟེར་ཡ་འདྲ་པོ། བསད་བཞག་ཡོད་ན་བསད་བྱ་ཟེར་ཡ་འདྲ་པོ། རེད་བ། ཨ་ནི་ད་ག་ནང་བཞིན་གྱི་རྩོམ་ཡོད་པ་ཡིན་ན་བརྩམ་བྱ་ཟེར་ཡ་འདྲ་པོ། རེད་བ། བརྩམ་བྱ་ཟེར་ཡ་འདྲ་པོ། འོ་ཡ། དེ་གས་དེ་ལ་ཡ་བྱ་བའི་ཡུལ་ཟེར་གྱི་རེད། འོ་ན་ཆུ་ཞིག་འཐུང་། དེ་འདྲ་ཡིན་ཙང་དངོས་པོ་གཞན་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་དུས། བྱ་བའི་ཡུལ་དེ་ལ་ཟེར་གྱི་རེད། འགྲིག་ས་རེད་བ། ད་བྱ་བའི་ཡུལ་དེ་ལ་གཉིས་ཡོད་རེད་བ། དཔེར་ན། ངས་དཔེ་མཚོན་ཅིག་བཤད་པ་ཡིན་ད། དཔེར་ན། རྒན་ལགས་ཀྱིས་ཟེར་བ། དགེ་རྒན་ལགས་ཀྱིས། དགེ་རྒན་གྱིས་ནག་པང་ཐོག་ཏུ། ཐ་ན་རོ་ཐོ་ག་ཐོག་ནག་པང་ཐོག་ཏུ་རྩོམ་ཡིག་བྲིས། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ཡ་གི་གུ་ཡི་ག་ཡིག་འོ་ཡ། རྒན་ལགས་ཀྱིས་ནག་པང་ཐོག་ཏུ་རྩོམ་ཡིག་བྲིས་ཡིན་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་ན། རེད་བ། ད་འདི་འདྲའི་ཞིག་ལ་ཆ་མཚོན་ནས་ཞུས་པ་ཡིན་ན། འདི་གི་ནང་ལོགས་ལ་བྱ་བ་ག་རེ་རེད་ཤག་བྱ་བ་བྲིས་ལབ་ཡ་རེད་བ། བྱེད་པ་པོ་སུ་རེད་ཤག་དགེ་རྒན་རེད། དགེ་རྒན་དེ་ག་རེ་ཆགས་རེད། འབྲི་བ་པོ་ཟེར་མཁན་དེ་ཆགས་རེད། འབྲི་བ་པོ། འབྲི་བ་པོ། ཨོ་ཡ། དེ་འདྲ་ཡིན་ཙང་འབྲི་བ་པོ་དེ། ཨ་ནི། འདི་དེ་ག་རེ་ཆགས་རེད། དངོས་པོ་བདག་ཟེར་ཆགས་རེད། འབྲི་བ་པོ་དགེ་རྒན་དངོས་པོ་བདག་བྱས། ཨ་ནི། དེ་གཞུག་གུ་དེ་ལ་ག་བ་ལ་བྲིས་ཤག་ནག་པང་ཐོག་ལ་བྲིས་ཤག་ག་རེ་བྲིས་ཤག་རྩོམ་ཡིག་བྲིས་འདུག་ཨ། དེ་འདྲ་ཡིན་ཙང་ད་འདི་ངས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་དེ་རེད། གཉིས་སླེབས་ཀྱི་འདུག་ཨ། དགེ་རྒན་དེ་བྱེད་པ་པོ་ཡིན་པ་དེ་འབྲི་བ་པོ་ཡིན་པ་གསལ་པོ་ཆགས་ཚར་བ། ད་ནག་པང་ཐོག་ཏུ་ལབ་འོང་དུས་ཙམ་པ་ལ་ནག་པང་དེ་བྱ་བའི་ཡུལ་རེད་པས། རེད་པ། ག་རེ་བྲིས་པ་རེད། རྩོམ་ཡིག་བྲིས་པ་རེད། རྩོམ་ཡིག་དེ་བྱ་བའི་ཡུལ་རེད་པས། རེད། ཡིན་པ་ཡིན་ན་འདི་གཉིས་ནང་ལོགས་ནས་དངོས་པོ་གཞན་དེ་ག་འདི་རེད་ད། ནག་པང་དེ་དངོས་པོ་གཞན་རེད་པས། རྩོམ་ཡིག་དེ་དངོས་པོ་གཞན་རེད། རྩོམ་ཡིག་དེ་དངོས་པོ་གཞན་རེད། ནག་པང་དེ་དངོས་པོ་གཞན་རྩ་བ་ཉིད་ནས་མ་རེད། ཨོ་ཡ། རྩོམ་ཡིག་དེ་དངོས་པོ་གཞན་རེད། རྩོམ་ཡིག་དེ་དངོས་པོ་གཞན་ཡིན་དུས་ཙམ་པ་ལ་ཁོ་ལ་བེད་སྤྱོད་བཏང་འོང་དུས་ག་འདྲའི་བེད་སྤྱོད་བཏང་གི་རེད་ལབ་ཡིན་ན། བྲི་བྱ་ལབ་རེད། བྲི་བྱ། དེ་འདྲ་ཡིན་ཙང་དྲི་བ་བཏང་ཡོང་། བྲིས་ལབ་རེད། འབྲི་བ་པོ་དགེ་རྒན། བྲིས་ལབ་རེད། བྲི་བྱ་རྩོམ་ཡིག་བྱས་ནས་ལབ་འོང་དུས་བྲི་བྱ་དེ་དངོས་པོ་གཞན་རེད། འབྲི་བ་པོ་དེ་དངོས་པོ་བདག་རེད། འབྲི་བ་པོ་དགེ་རྒན་དངོས་པོ་བདག་བྲི་བྱ་དེ་རྩོམ་ཡིག་དངོས་པོ་གཞན། རེད་ས། དེ་འདྲའི་ཆགས་ཡོང་དུས་ཙམ་པ་ལ་ནག་པང་དེ་དངོས་པོ་གཞན་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད་དོ། འདི་དངོས་པོ་གཞན་མ་རེད། ནག་པང་འདི་དངོས་པོ་གཞན་རེད་ལབ་ཡ་ཡོད་མ་རེད། ཨ་ནི་བྱ་བའི་ཡུལ་རེད་འདུག་བ་ལབ་ན། དེ་འདྲ་ཡིན་ཙང་བྱ་བའི་ཡུལ་དེ་ལ་གཉིས་ཡོད་རེད། ཁ་སང་ངེད་ཚོ་བྱེད་འབྲེལ་ལས་ཚིག་འགོ་བཙུགས་དུས་ངས་ལབ་ཡིན་པ། བྱ་བའི་ཡུལ་གཉིས་ཡོད་རེད། ག་རེ་རེད་ཟེར་དུས་direct object ཟེར་དུས་indirect object ཟེར་ཡ་ནང་བཞིན་བོད་སྐད་ཀྱི་ནང་ལོགས་ལ་ཡིན་ན། གང་བྱ་བའི་བྱ་བའི་ཡུལ་ཟེར་གཅིག་དང་གང་ལ་བྱ་བའི་བྱ་བའི་ཡུལ་ཟེར་གཉིས་ཡོད་རེད། གང་ལ་བྱ་བ་རེད་ཟེར་ལབ་འོང་དུས་ཙམ་པ་ལ། ནག་པང་ཐོག་ལ་བྱ་བ་རེད། གང་ལ་བྱ་བའི་བྱ་བའི་ཡུལ་དེ་ནག་པང་རེད། ག་རེ་བྱ་བ་རེད། རྩོམ་ཡིག་བྲི་བ་རེད་བ། རྩོམ་ཡིག་དེ་གང་བྱ་བའི་བྱ་བའི་ཡུལ་དེ་རེད། དེ་འདྲ་ཡིན་ཙང་རྩོམ་ཡིག་དེ་དངོས་པོ་གཞན་རེད། བྲི་བྱ་གི་རྩོམ་ཡིག་དེ་དངོས་པོ་གཞན་རེད་མ་གཏོགས་ནག་པང་དེ་དངོས་པོ་གཞན་མ་རེད། ནག་པང་དེ་ག་རེ་རེད་ཟེར་ན་སུམ་ཅུ་པའི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་རེད། རྩོམ་ཡིག་དེ་རྟགས་འཇུག་གི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་རེད། ད་འདི་ལབ་བཞག་ན་ཡོངས་གྲགས་ཀྱི་ཚིག་དེ་རེད་བ། ངའི་ཚིག་དེ་ལ་འདི་མ་རེད། ངའི་ཚིག་ག་རེ་ལབ་དགོས་རེད་ཟེར་ན་གང་ལ་བྱ་བའི་བྱ་བའི་ཡུལ། གང་བྱ་བའི་བྱ་བའི་ཡུལ་ལབ་ཀྱི་ཡོད་རེད། ཡིན་ན་ཡང་ཡོངས་གྲགས་ཡོད་མ་རེད། འདི་ང་རང་བསམ་ཚུལ་རེད། ཡོངས་གྲགས་ཀྱི་ནང་ལོགས་ལབ་པ་ཡིན་ན་ཕལ་ཆེར་འདི་ནག་པང་ཐོག་ཏུ་ཟེར་དུས་ལས་སུ་བྱ་བའི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་རེད། རྩོམ་ཡིག་ཟེར་ཡ་དེ་རྟགས་འཇུག་གི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་རེད། དངོས་པོ་གཞན་ཟེར་ཡ་དེ། ལས་སུ་བྱ་བའི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ལབ་དགོས་རེད་པས། རྟགས་འཇུག་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ལབ་དགོས། རྟགས་འཇུག་གི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ལབ་དགོས་རེད། འདི་རྟགས་འཇུག་གི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ལབ་དགོས་ཡོད་རེད་མ་གཏོགས། ཨ་ནི། སུམ་ཅུ་པའི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ལབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་གསལ་པོ་ཆགས་སོང་། ད་ང་ཚོ་དཔེ་མཚོན་གཅིག་བཤད་ཨ་ནི་ཚར་ད། ད་དཔེར་ན་ཆ་བཞག་ཡིན་ན་རྩོམས། རྩོམས། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམས། རྩོམས་ཟེར་ཡ་འདྲ་པོ་གཅིག་ཡིན་ན་དེ་གི་དངོས་པོ་བདག་ག་རེ་རེད། རྩོམ་པ་པོ། རེད་པ། འདུག་སེ་བྲིས་བཞག་ཡིན་ད། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། རྩོམ་པ་པོ། རྩོམ་པ་པོ་ཟེར་ཡ་དེ་དངོས་པོ་བདག་བྱེད། དངོས་པོ་གཞན་དེ་ག་རེ་རེད། བརྩམ་བྱ། རེད་པ། བ་འོག་ར་ཙ་བཏགས་རྩ་མ་བརྩམ། བ་ཡ་བཏགས་བྱ། བརྩམ་བྱ་དེ་དངོས་པོ་གཞན་རེད། ད་ནང་བཞིན་གྱི་ཐོག་ནས་ད་ཁྱེད་རང་ཚོ་གིས་དེ་ལ་འགྲེལ་བཤད་ཅིག་བྱས་པ་ཡིན་ན། རེད་པ། དཔེར་ན། ཨ་ནི། ཕུལ་བྱུང་གི་སློབ་མ་ཞིག་གིས་ཟེར་བ། སློབ་ཕྲུག་ཅིག་གིས་ཨ་ནི་དུས་དེབ་ཐོག་ཏུ་ཨ་ནི་ག་ཟེར་རེད། སྙན་ངག་ཡག་པོ་ཞིག་རྩོམ་འདུག་ལབ་པ་ཡིན་ན། ད་སློབ་ཕྲུག་ཅིག་གིས་དུས་དེབ་ཐོག་ཏུ་རྩོམ་ཡིག་སྙན་ངག་ཡག་པོ་ཞིག་རྩོམ་འདུག་ལབ་ཡ་འདྲ་པོ་ཆ་མཚོན་པ་ཡིན་ན། དེའི་ནང་ལོགས་ལ་བྱེད་པ་པོ་ག་རེ་རེད། སློབ་ཕྲུག་རེད། བྱས་ཙང་དངོས་པོ་བདག་ག་རེ་རེད། རྩོམ་པ་པོ་གི་སློབ་ཕྲུག་དེ་དངོས་པོ་བདག་རེད། དེའི་ནང་ལོགས་ལ་བྱ་བའི་ཡུལ་དེ་ག་རེ་རེད། གཉིས་ཡོད་རེད། དེའི་ནང་ལོགས་ནས་རྟགས་འཇུག་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ག་རེ་རེད། སྙན་ངག་དེ་རེད། སྙན་ངག་དེ་ག་རེ་རེད་ཟེར་ན། བྱ་བའི་ཡུལ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བརྩམ་བྱ་གི་སྙན་ངག་དེ་དངོས་པོ་ག་རེ་རེད། དངོས་པོ་གཞན་རེད། ག་བ་ལ་རྩོམ་ཡོད་རེད། དུས་དེབ་ཐོག་ལ་རྩོམ་ཡོད་རེད། དེ་འདྲ་ཡིན་ཙང་དུས་དེབ་དེ་ག་རེ་རེད། སུམ་ཅུ་པའི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་པོ་བདག་དང་དངོས་པོ་གཞན་དབྱེ་བ་ཕྱེ་བ་ན་རྩོམ་པ་པོ་དེ་དངོས་པོ་བདག་རེད། བརྩམ་བྱ་དེ་དངོས་པོ་གཞན་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཟེར་དགོས་རེད། དཔེར་ན་དཔྱོད་ཟེར་ཡ་དེ་དཔྱད་པ་བྱས་ཟེར་ཡ་བརྗོད་ར། ང་ཚོ་གཞུང་ལུགས་ལ་དཔྱོད་ཟེར་ཡ་འདྲ་བྱས་ན་དཔྱོད་མཁན་གྱི་གང་ཟག་དེ་དངོས་པོ་བདག་རེད། དཔྱད་བྱ་གི་གཞུང་ལུགས་དེ་དངོས་པོ་གཞན་རེད། ད་ག་ནང་བཞིན་གྱི། ག་རེ་ཟེར་དགོས་རེད། དཔེར་ན་བཏུང་ཟེར་ཡ་འདྲ་ཅིག་ཡིན་ན། ཆུ་བཏུང་ཟེར་ཡ་འདྲ་ཅིག་ཡིན་ན། ཆུ་འཐུང་བ་པོ་དེ་དངོས་པོ་བདག་རེད། བཏུང་བྱ་གི་ཆུ་དེ་དངོས་པོ་གཞན་རེད། ལྟ་ཟེར་ལབ་པ་ཡིན་ན་ལྟ་བ་པོ་དེ་དངོས་པོ་བདག་རེད། ལྟ་བྱ་དེ་དངོས་པོ་གཞན་རེད། རེད་པ། ཉན་ཟེར་ལབ་པ་ཡིན་ན་ཉན་པ་པོ་དེ་དངོས་པོ་བདག་རེད། མཉན་བྱ་དེ་དངོས་པོ་ག་རེ་གཞན་རེད། ད་ག་ནང་བཞིན་གྱི། ག་རེ་ཟེར་དགོས་རེད་པས། ད་འགྲོ་ཟེར་དུས་ཙམ་པ་ལ་དངོས་པོ་བདག་དང་དངོས་པོ་གཞན་ཡོད་རེད་པས། ཡོད་མ་རེད། ཨོ་འདུག་ཨ། འགྲོ་བ་པོ་ལ་ནི་འདུག་ཨ་ལབ་ཡོད། འགྲོ་བ་པོ་ཡོད་རེད། འགྲོ་བྱ་མེད་པ། དངོས་པོ་བདག་དང་དངོས་པོ་གཞན་ལབ་ན་མཉམ་དུ་འགྲོ་དགོས་རེད་ད། དངོས་པོ་བདག་དང་དངོས་པོ་གཞན་གཉིས་ཀ་མཉམ་དུ་མཉམ་དུ་ཡོད་དགོས་རེད་མ་གཏོགས། གཅིག་ཡོད་གཅིག་མེད་རྒྱུ་དེ་ཚོ་ཡོང་གི་མ་རེད། དངོས་པོ་བདག་དང་དངོས་པོ་གཞན་གཉིས་ཀ་མཉམ་དུ་གཉིས་ཀ་ལ་ཡོད་རྒྱུ་དགོས་རེད། དེ་འདྲ་ཡིན་ཙང་འགྲོ་བ་ལབ་ཡ་དེ་དངོས་པོ་བདག་གཞན་ཡོད་རེད་པས། ཡོད་མ་རེད། ག་བྱས་ནས་བྱེད་མེད་ལས་ཚིག་རེད་པ། ག་བྱས་ནས་མི་འདུག་ལྟ་དང་། འགྲོ་བ་ལབ་དུས་འགྲོ་བ་པོ་ལབ་ནས་འདུག་ཨ། འགྲོ་བྱ་ལབ་ནས་འདུག་ཡོད་མ་རེད། འགྲོ་བྱ་དང་འགྲོ་བ་པོ་གཉིས་ལོགས་ཀ་མེད་པ། དེ་འདྲ་ཡིན་ཙང་འོ་དེ་གས་དེ་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་དེ་འདྲ་ཞིག་རེད། ལས་སླ་པོ་རེད་འདུག་ཨ། དེ་འདྲ་ཞིག་གིས་འགྲིག་པ་ཅིག་ཡིན་ད་རེད་པ། དེ་འདྲ་ཡིན་པ་ཡིན་ཙང་གསལ་པོ་ཅིག་ཐུགས་ལ་ཉར་དགོས་ཡ་ག་རེ་ཡོད་རེད་ཟེར་ན། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ལ་མ་གཏོགས་བྱེད་མེད་ལས་ཚིག་ལ་རྩ་བ་ཉིད་ནས་ཡོད་མ་རེད། དངོས་པོ་བདག་ཟེར་ནས་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། བྱེད་པ་པོ་དེ་ལ་ཟེར་གྱི་རེད། འབྲི་བ་པོ། རྩོམ་པ་པོ། འཆད་པ་པོ། བཤད་པ་པོ། ཁྲིད་པ་པོ་ཡང་དེ་ལབ་པ་རེད། དངོས་པོ་གཞན་ཟེར་ན་ག་རེ་ཟེར་བ་རེད། བྱ་བའི་ཡུལ། བྱ་བའི་ཡུལ་དེ་ཡང་རྟགས་འཇུག་གི་སྐབས་ནས་བསྟན་པའི་བྱ་བའི་ཡུལ་དེ་ལ་ཟེར་གྱི་ཡོད་རེད། དཔེར་ན་འབྲི་བྱ། བརྩམ་བྱ། བཤད་བྱ། འོ་འདི་འདྲ་དེ་ལ་ཟེར་གྱི་ཡོད་རེད། དེ་ཧ་གོ་ན་འགྲིག་ཚར་རེད། ད་འདི་དེ་འདྲ་ཞིག་གིས་འགྲིག་པ་ཅིག་ཡིན་པ་རེད་བ། འདི་གས་དེ་གཞུང་ལུགས་བོད་སྐད་ཧ་གོ་ཅིག་གིས་འགྲིག་གི་ཡོད་རེད། ད་དེ་གཞུག་གུ་དེ་ལ་ངས་བྱ་བྱེད་ལས་གསུམ་དེ་སྐར་མ་5་ནང་ངས་ངོ་སྤྲོད་བྱེད་ཀྱི་རེད། དེ་ཚོ་དེ་སྐར་མ་5་དུམ་ཚན་རེད་མ་གཏོགས་ཞུ་ཞུ་ཡོད་མ་རེད། ད་དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ན། དངོས་གནས་དྲང་གནས་ཀྱི་ཕར་བྲིས་བཞག་ཡ། ཨ་ནི་དེ་བྲིས་ཡ་དེ་དཀའ་ལས་ཡོད་ཡིན་ཙང་ཁ་སང་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ལ་ཉི་མ་གཉིས་ཕར་བཏང་བྱས་ནས། འོ་དེ་འདྲ་རེད། ད་ངས་ཀྱི་བསམ་ཚུལ་ཅིག་ཡ་བཤད་བཤད་ན་འདི་ཚོ་ལ། ད་ངས་དྲང་པོ་དྲང་རྐྱང་བཤད་ན་རེད། ད་བརྡ་སྤྲོད་དེ་གལ་ཆེན་པོ་མ་རེད། སུམ་ཅུ་པ་རྟགས་འཇུག་སྦྱང་མ་རེད། ད་དེ་ངས་སྔོན་མ་མང་པོ་ལབ་ཚར་ཏེ། ད་བོད་པའི་གི་ཀླད་པ་ནང་ལ་འཛུལ་གི་མི་འདུག་ད་ཡིན་ན་ཡང་ངས་ག་རེ་བྱེད་བཞག་ཡོད་ཟེར་ན། སུམ་ཅུ་པ་དང་རྟགས་འཇུག་ཁྲིད་ཀྱི་ཡོད་མདོག་མདོག་བྱས་ནས་འགྲོ། ཨ་ནི་དེའི་མཉམ་དུ་ལ་ཨ་ནི་རྩོམ་ཡིག་བསླབ་བཞག་ན་ཨ་ནི་ཏོག་ཙམ་ཕན་ཐོགས་འགྲོ་གི་འདུག་བསམ་རེད་མ་གཏོགས། ད་ལྟ་ང་ཚོ་གི་ཀླད་པ་ནང་ལོགས་ལ་སུམ་ཅུ་པ་རྟགས་འཇུག་ཟེར་བའི་ཞེ་པོ་ཅིག་ཀླད་པའི་ནང་འཛུལ་ཏེ་བཞག་དེ་མ་སྦྱངས་ན་ད་བཅད་ནས་འགྲོ་ཡ་མེད་རྒྱུ་རེད། དེ་སྦྱང་དགོས་ཁོ་རང་ཡོད་མ་རེད། དངོས་པོ་བདག་དང་དངོས་པོ་གཞན་གྱི་མཚན་ཉིད་མི་ཤེས་མཁན་རྩོམ་ཁྲ་ཁྲ་བྲིས་ཤེས་མཁན་གང་དེ་ཡོད་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་མཚན་ཉིད་མ་ཤེས་མཁན་རྩོམ་དཔེ་དང་ཚད་གཞི་མཐོ་པོ་དེབ་མཐུག་པོ་མཐུག་པོ་དེ་འདྲའི་རྩོམ་པ་པོ་གྲགས་ཅན་དེ་འདྲའི་མང་པོ་ཡོད་རེད། དེ་ཤེས་དགོས་ཡ་ཡོད་མ་རེད། ཡི་གེ་བྲིས་ཤེས་དགོས་རེད་ཚར་རེད། དངོས་གནས་བྱས་ན་དེ་རེད། ད་ཡིན་ན་ཡང་འགྲོ་སྟངས་ཅིག་གི་ཐོག་ནས་ངས་ངོ་སྤྲོད་ཅིག་ཞུ་གི་ཡིན་ད། ད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བྱ་བྱེད་ལས་གསུམ་ཟེར་མཁན་དེ་རེད་བ། བྱ་བྱེད་ལས་གསུམ་ཟེར་ཡ་དེ་རེད། བྱ་བྱེད་ལས་གསུམ་ཟེར་ཡ་དེ་ཡང་རྟགས་འཇུག་གི་ནང་ལོགས་ནས་ཐུན་མོང་མ་ཡིན་པ་ཞིག་རེད། འོ་ཡ། བྱ་བྱེད་ལས་གསུམ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ལ་མ་གཏོགས་ཡང་བྱེད་མེད་ལས་ཚིག་ལ་ཡོད་མ་རེད། བྱ། བྱེད། བྱེད། ཨ་ནི་ལས་བྱེད་གསུམ་འདུག་ཨ། བྱ་བྱེད་ལས་གསུམ་ཟེར་ནས་གསུམ་ཡོད་རེད། ད་འདི་ཚོ་གསུམ་དེ་ལ་བྱ་བྱེད་ལས་གསུམ་ཟེར་གྱི་ཡོད་རེད། དེ་གས་དེ་ག་རེ་རེད་ཟེར་ན་བྱེད་འབྲེལ་ལས་ཚིག་ལ་མ་གཏོགས་བྱེད་མེད་ལས་ཚིག་ལ་ཡོད་མ་རེད། དེ་མེད་པ་ཡིན་ན་ད་བྱ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་བྱ་བ་ལ་ཟེར་དགོས་རེད། འདི་ཟེར་བ། བྱ་ཟེར་ན་བྱ་བ་ལ་ཟེར་དགོས་རེད། དེ་འདྲ་གི་བྱ་བ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན་བྱ་བ་དེ་ལ་དབྱེ་བ་གཉིས་ཡོད་རེད། ག་རེ་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དང་། བྱེད་པ་པོ་ལ་ཡོད་པ། གཅིག་བྱེད། རེད་བ། ཨ་ནི་ག་རེ་ལ་ཡོད་པ། བྱ་བའི་ཡུལ་ལ་ཡོད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་གཉིས་ཡོད་རེད། བྱ་བའི་ཡུལ་ལ་ཡོད་པ་ཟེར་ནས་གཉིས་ཡོད་རེད། བྱས་ཙང་བྱེད་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། བྱེད་ཟེར་མཁན་དེ་གི་དོན་དག་འདྲ་པོ་དེ་གཉིས་ཡོད་རེད། བྱེད་ཟེར་དེ་ག་རེ་རེད། གཅིག་དེ་བྱེད་པ་པོ་ཟེར་མཁན་དེ་ལ་གཅིག་གོ་གི་རེད། བྱེད་པ་པོ་ཟེར་མཁན་དེ་ལ་གཅིག་ལ་གོ་གི་རེད། གཉིས་པ་དེ་ལ་ག་རེ་ལ་གོ་གི་རེད་ལབ་ན། བྱེད་པ་ལབ་ཡ་དེ་ལ་གོ་གི་རེད། འོ་ཡ། ལས་ཟེར་མཁན་དེ་ལ་ཁོ་རང་གཅིག་རང་རེད། ག་རེ་རེད། བྱ་བའི་ཡུལ་དེ་ལ་གོ་དགོས་རེད། དེ་ཡང་བྱ་བའི་ཡུལ་དེ་དང་དངོས་པོ་གཞན་དོན་དག་གཅིག་པ་རེད། དེ་ནང་ལོགས་ལ་བྱ་བའི་ཡུལ། དངོས་པོ་གཞན། ཨིན་ཇི་ནང་ལོགས་ནས་direct object། དངོས་པོ་གཞན། འོ་ཡ། ད་འདི་འདྲ་རེད་ད། ད་དེ་འདྲ་ཡིན་དུས་ཙམ་པ་ལ། ད་དང་པོ་ངས་ངོ་སྤྲོད་བི་ཙི་ཅིག་བྱས་ན། དེ་སྟེ་ཡང་ཤེས་ཤིག་དང་། ཡ། ད་ནི་སྐར་མ་5་ནང་ལ་ངོ་སྤྲོད་བྱས་ན་བྱ་བྱེད་ལས་གསུམ་ལས་སླ་པོ་རེད། བྱ་བྱེད་ལས་གསུམ་ཟེར་དུས་ཙམ་པ་ལ་ག་རེ་རེད་ལབ་ན། དང་པོ་དང་པོ་ག་རེ་ཤེས་དགོས་རེད། བྱ་བྱེད་ལས་གསུམ་ལབ་ན་བྱ་ལབ་ན་ག་རེ་རེད། བྱ་ལབ་ན་བྱ་བ་རེད། ཅིག་ཆགས་སོང་། བྱེད་ལབ་ན་ག་ལབ་རེད། བྱེད་ལབ་ན་བྱེད་པ་པོ་དང་བྱེད་པ་ལབ་ཀྱི་ཡོད་རེད། ལས་ལབ་ན་ག་ལབ་རེད། ལས་ལབ་ན་བྱ་བའི་ཡུལ་ལབ་དགོས་རེད། ཨ་ནི་བྱས་ན་ཤེས་ཚར་རེད། ད་ཡིན་ན་ཡང་བྱེད་པ་པོ་ད་བྱ་བ་ལ་ལབ་ཀྱི་ཡོད་ན་བྱ་བ་དེ་ལ་ག་ཚོད་ཡོད་རེད་ལབ་ན། བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གཉིས་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན། རྩོམ་འདྲ་བོ་ཞིག་ད་གིན་ང་ཚོ་ཡོད་བ། ར་ཙ་བཏགས་རྩ་ང་རོ་རྩོ་མ་རྩོམ་ཟེར་ཡ་འདྲ་བོ། བྲིས་ཟེར་ཡ་འདྲ་བོ་ཅིག་ཡོད་པ་ཡིན་ན། ད་བྱ་བ་འདི་འདྲས་ཅིག་ལ་གཞི་བཞག་ནས་འགྲོ་བ་ཡིན་ན། བྱ་བྱེད་ལས་གསུམ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ལ་མ་གཏོགས་བྱེད་མེད་ལས་ཚིག་ལ་བྱ་བྱེད་ལས་གསུམ་ཡོད་མ་རེད། བྱེད་མེད་ལས་ཚིག་ལ་དངོས་པོ་བདག་གཞན་ཡོད་མ་རེད། བྱེད་འབྲེལ་ལས་ཚིག་གཅིག་པོ་ལ་ཡོད་རེད། བྱ་བྱེད་ལས་གསུམ་དང་དངོས་པོ་བདག་གཞན་ཟེར་དེ། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་བྲིས་ཟེར་ཡ་དེ་སྒང་འགྲོ་ནས་གཞི་བཞག་བྱས་འགྲོ་གི་ཡིན་ད། ད་བྲིས་ཟེར་ཡ་དེ་སྒང་འགྲོ་བ་ཡིན་ན། བྱ་བ་དེ་ག་རེ་རེད། བྲིས་རེད། བྲིས་ཟེར་ཡ་དེ་ལ་བྱ་བ་དེ་ལ་གཉིས་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་ན་ད་ག་འདྲ་བྱེད་དགོས་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་མཚོན་པར་བྱེད་པ་གསལ་བར་བྱེད་པ་དེ་ལ་ག་རེ་བྲིས་དགོས་རེད་ལབ་དུས། ད་ཁྱེད་རང་ཚོ་གིས་ག་རེ་ཤེས་དགོས་རེད་ལབ་ན་དུས་གསུམ་ཤེས་དགོས་རེད། ད་ལྟ་བ་གི་ཚིག་ག་རེ་རེད། ཡི་གེ་བྲིས་ཟེར་ཡ་གི་ད་ལྟ་བ་ག་རེ་རེད། འའོ་འབ་ར་དང་སྒྲ་གི་གུ་འབྲི་རེད། རེད་བ། ད་འདི་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་ཙང་བྱེད་ཟེར་ཡ་དེ་སླེབས་པ་རེད། འབྲི་བར་བྱེད། འབྲི་བར་བྱེད་ལབ་ཡ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། ད་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་དེ་དུས་མ་འོངས་པ་བྲིས་པ་རེད། དུས་མ་འོངས་པ་བྲིས་དགོས་ཡིན་ན་མ་འོངས་པའི་ཚིག་ག་རེ་བྲིས་ལབ་ཡ་དེ། བ་ར་དང་སྒྲ་གི་གུ་བྲིས། ཨ་ནི་བྱ་བའི་ཡུལ་དེ་སླེབས་ཡིན་ཙང་བྱ་སླེབས་པ་རེད། ཨ་ནི་འབྲི་བར་བྱ། འོ་ཡ། དེ་འདྲའི་ཆ་ཚང་ལས་སླ་པོ་ཆགས་པ་ཟེར། བྱེད་པ་པོ་ལ་ཡོད་པའི་བྱ་བ་འབྲི་བར་བྱེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་བྲི་བར་བྱ། ད་ག་ནང་བཞིན་གྱི་ད་ཁྱེད་རང་འདི་ནས་མར་ཅིག་འགྲོ་བ་ཡིན་ན། རྩོམ་ལབ་ན། བྱེད་པ་པོ་ལ་ཡོད་པའི་བྱ་བ་ག་རེ། རྩོམ་པར་བྱེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ག་རེ། བརྩམ་པར་བྱ། ད་ག་ནང་བཞིན་གྱི། བཤད། སྐད་ཆ་བཤད་ལབ་ཡ་དེ་གི་བྱེད་པ་པོ་ལ་ཡོད་པའི་བྱ་བ་ག་རེ། སྐད་ཆ་འཆད་པར་བྱེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ག་རེ། བཤད་པར་བྱ། སྙིང་པོ་མདོར་བསྡུས་བཤད་པར་བྱ་ལབ་ཡོད། དེ་ཚོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་འོ་དེ་ཚོ་བྱས་ནས་འགྲོ་གི་ཡོད་རེད། ད་འདི་ག་ལ་ཁྱེད་རང་ཚོ་འོ་ད་འདི་འདྲ་ཡིན་ན་ད་སྐད་ཆ་བཤད་ལབ་ཡ་དེ་གི་མ་འོངས་པ་ག་རེ། བའོ་ཤ་བཏགས་བཤད། ད་ལྟ་བ་ག་རེ། འའོ་ཆ་བཏགས་འཆད། འདས་པ་ག་རེ། བའོ་ཤ་བཏགས་བཤད། ཡི་གེ་བྲིས་ལབ་ཡ་དེ་གི་མ་འོངས་པ་ག་རེ། བ་ར་དང་སྒྲ་གི་གུ་བྲི་རེད། ད་ལྟ་བ་ག་རེ། འའོ་འབ་ར་དང་སྒྲ་གི་གུ་འབྲི་རེད། འདས་པ་ག་རེ། བ་ར་དང་སྒྲ་གི་གུ་བྲི་ས་བྲིས་རེད། སྐུལ་ཚིག་ག་རེ། ཕ་ར་དང་སྒྲ་གི་གུ་ཕྲི་ས་ཕྲིས་རེད། འོ་ཡ། ད་ཡིན་ན་འདི་འདྲའི་ཅིག་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་ཡ་ལ་ག་རེ་དགོས་ཀྱི་འདུག་དུས་གསུམ་ཊེན་སེ་དེ་མ་ཤེས་རང་ཉིད་རེད། དེ་ཡིན་ཙང་ང་ཚོ་ཐེངས་རྗེས་མ་དེ་ལ་ལམ་སང་ད་ཊེན་སི་སྒང་འགྲོ་བ་རེད། དུས་གསུམ། འོ་ད་རྩོམ་ལབ་ཡ་དེ་གི་མ་འོངས་པ་ག་རེ། འོ་ར་ཙ་བཏགས་རྩ་མ་རྩམ་རེད། ད་ལྟ་བ་ག་རེ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་རེད། འདས་པ་ག་རེ། འོ་ར་ཙ་བཏགས་རྩ་མ་ས་བརྩམས་རེད། སྐུལ་ཚིག་ག་རེ། ར་ཙ་བཏགས་རྩ་ན་རོ་རྩོ་མ་ས་རྩོམས་རེད། འོ་ད་དེ་གས་འདི་ཆ་ཚང་ཤེས་དགོས་དུས་ང་ཚོ་རྗེས་མ་གཟའ་ཕུར་བུ་དེ་ལ་དུས་གསུམ་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདི་བྱ་བ་ཟེར་མཁན་དེ་ཚ་བ་བྱས། བྱེད་ཟེར་མཁན་དེ་ག་རེ་རེད། བྱེད་པ་པོ་རེད། ད་དེ་འདྲ་ཡིན་ཙང་འབྲི་ཟེར་མཁན་དེ་ཡིན་ཙང་འབྲི་ཟེར་མཁན་དེ་གི་བྱེད་པ་པོ་དེ་བྲིས་ཡོང་དུས་ད་གིན་ང་ཚོ་འགྲོ་ཡིན་པ་དངོས་པོ་བདག་ལ་དེ་ནང་བཞིན་རེད། འབྲི་ཟེར་ཡ་དེ་འབྲི་འབྲི་བ་པོ། རེད་བ། རྩོམ་ཡིན་ན་རྩོམ་པ་པོ། རེད་བ། རྩོམ་རྩོམ་པ་པོ། འོ་དེ་གས་དེ་དངོས་པོ་བདག་བྱས། མ་རེད། དངོས་པོ་བདག་དངོས་གནས་དེ་བྱས། ཨ་ནི་དེ་ལ་བྱེད་པ་པོ་ལབ་ཀྱི་ཡོད་པ། དེའི་བྱ་བྱེད་ལས་གསུམ་ནང་ལ་བྱེད་ཟེར་ཡ་དེ་ཡིན་པ། ད་བྱ་བྱེད་ལས་གསུམ་ནང་ལོགས་ནས་གཉིས་པ་དེ་ག་རེ་རེད་དེ། བྱེད་ཟེར་ཡ་དེ་གི་གཉིས་པ་དེ་ག་རེ་རེད་ལབ་ན་བྱེད་པ་ཟེར་ཡ་དེ་རེད། བྱེད་པ་ཟེར་མཁན་དེ་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ། འབྲི་མཁན་ཁོ་རང་གི་ལག་ཆ་འདྲ་པོ་དེ་ལ་བྲིས་ཟེར་བ། དཔེར་ན་ངས་བྲིས་ཟེར་བྲིས་ཡ་དེ་ས་སྨྱུག་གིས་བྲིས་ཀྱི་འདུག་ཨ། ས་སྨྱུག་དེ་ལ་ག་རེ་ལབ་དགོས་རེད་ལབ་ན་འབྲི་བྱེད་ལབ་རེད། རེད་བ། འའོ་འབ་ར་དང་སྒྲ་གི་གུ་འབྲི། བ་ཡ་བཏགས་བྱ་འབྲི་བྱེད་དང་བྱེད། འབྲི་བྱེད་ལབ་རེད། འབྲི་བྱེད་ཀྱི་ས་སྨྱུག་འབྲི་བ་པོ་ཡི་གང་ཟག་འོ་ཡ། དཔེར་ན་ཆ་བཞག་ན་འགོག་པ་པོ་གི་གྲུབ་མཐའ་སྨྲ་བ། འགོག་བྱེད་ཀྱི་རིགས་པ་རེད་བ། འོ་དེ་འདྲ་ཡིན་ཙང་འདི་ལ་བྱེད་པ་ཟེར། ཨ་ནི་འདི་ལ་བྱེད་པ་པོ་ཟེར་བ། འབྲི་བ་པོ་བྱེད་པ་པོ། འབྲི་བྱེད་བྱེད་པ། འོ་དེ་གཉིས་ལ་ག་རེ་ལབ་པ་རེད། བྱ་བྱེད་ལས་གསུམ་ནང་ལ་བྱེད་ཟེར། ད་ཐ་མ། ལས་ཟེར། ལས་ཟེར་ན་བྱ་བའི་ཡུལ་དངོས་པོ་གཞན་ཟེར་བ། ད་འདིའི་ཚིག་འདི་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་ན། བྲིས་ཟེར་དུས་དངོས་པོ་གཞན་སྒང་ལ་ང་ཚོ་བེད་སྤྱོད་བྱེད་ཡིན་པ་ག་རེ། བ་ར་དང་སྒྲ་གི་གུ་བྲི། བྱ། འབྲི་བྱ། རྩོམ་ཡིན་ན་བརྩམ་བྱ། བཤད་ཡིན་ན་བཤད་བྱ། རེད་བ། ད་ག་ནང་བཞིན་གྱི་བཅག་ཡིན་ན་བཅག་བྱ། ད་ག་ནང་བཞིན་གྱི་ཨ་ནི་གཏོང་ཡིན་ན་གཏོང་བྱ། འོ་དེ་འདྲ་བྱས་ནས་ལས་ཡོང་དུས་དེ་གས་དེ་ཡོངས་སུ་རྫོགས་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་ལས་ལབ་ཡ་དེ་རེད་བ། ལས་སོང་ལས་སླ་པོ་རེད་མི་འདུག་དེ་འདྲ་ཡིན་ཙང་བྱ་བྱེད་ལས་གསུམ་ཟེར་ཡ་དེ་གི་ནང་ལོགས་ནས་བྱ་ཞེས་པ་དེ་ནི་བྱ་བ་ལ་གོ། དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་གཉིས་ཡོད། བྱེད་པ་པོ་ལ་ཡོད་པའི་བྱ་བ་གསལ་བར་བྱེད་པ་ལ་འབྲི་བར་བྱེད། རྩོམ་པར་བྱེད། འཆད་པར་བྱེད། གཅོག་པར་བྱེད། གཅོད་པར་བྱེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་མཚོན་པར་བྱེད་པ་ལ་བྲི་བར་བྱ། བརྩམ་པར་ཁ་སོ་བརྩམ་པར་བྱ། བཤད་པར་བྱ་ཟེར། བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་བྱེད་ཟེར་ཡ་དེ་ག་རེ་རེད་ཟེར་དུས་བྱེད་པ་པོ་དང་བྱེད་པ། བྱེད་དེ་བྱེད་པ་པོ་མཚོན་པར་བྱེད་པ་ལ་འབྲི་བ་པོ། རྩོམ་པ་པོ། འཆད་པ་པོ། འཛིན་པ་པོ། གཅོག་པ་པོ། གཅོད་པ་པོ་ཟེར་ནས་རེད། ཨ་ནི་བྱེད་པ་ཟེར་མཁན་དེ་གང་ལ་སླེབས་ཡོང་དུས་ཙམ་པ་ལ་འབྲི་བྱེད། གཅོད་བྱེད། གསོད་བྱེད་ཟེར་ནས་ཡོད། བྱ་བའི་ཡུལ་ལས་ཟེར་མཁན་དེ་སླེབས་ཡོང་དུས་བྱ་བའི་ཡུལ། བྱ་བྱེད་ལས་གསུམ་ནང་ལོགས་ནས་ལས། རྟགས་འཇུག་གི་སྐབས་ནས་བཤད་པའི་བྱ་བའི་ཡུལ། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན། ཨིན་ཇི་གི་ནང་ལོགས་ནས་direct object དེ་ཚོ་བསམ་བློ་དོན་དག་གཅིག་པ་གཅིག་རྐྱང་རེད། དོན་གཅིག་ཆར་པ་སྒོ་འགྱེད་ཟེར་ཆོག་འོ་དེ་རེད་བ། འདི་ཡིན་ཙང་འདི་ལ་འབྲི་བྱ། བརྩམ་བྱ། བཤད་བྱ། འོ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ད་དེ་གས་དེ་འདིར་ཐི་ཨོ་རི་ཟེར་དགོས་རེད་བ། ལྟ་གྲུབ་འདྲ་བོ་ཅིག་རེད། དེ་འདྲ་ཡིན་ཙང་ངས་ལྟ་གྲུབ་དེ་མདོར་བསྡུས་བྱས་འདི་བྱས། ད་སང་ཉིན་ནས་ ང་ཚོ་གཟའ་ཕུར་བུ་ནས་བཟུང་སྟེ་ད་དུས་གསུམ་ངོ་མ་བྱས་ནས་ད་ཡི་གེ་བྲིས་ཡོང་དུས་དངོས་གནས་དྲང་གནས་ལ་ཕན་ཐོགས་ཡོད་པའི་དུས་གསུམ་སྐོར་ལ་ང་ཚོ་ངོ་སྤྲོད་བྱེད་ཀྱི་རེད། ལགས་སོ། དེ་འདྲའི་ཞིག་ལ་མཚམས་འཇོག་བྱས་པའི་སྟེང་ནས། དེ་ནས་ག་རེ་ཞུ་དགོས་རེད། འདི་ལ་ངོ་སྤྲོད་འདི་ག་རེ་ཞུ་དགོས་རེད། གསལ་བཤད་འདྲ་ཐུང་ཐུང་ཅིག་ཞུ་དགོས་ཡ་ཅིག་འདུག་ག་རེ་ཟེར་དུས་ཙམ་པ་ལ། ཨ་ནི། འདི་གསར་འགོད་པ་དེ་འདྲས་ཀྱིས་སྐད་ཆ་དྲིས་འདུག་བ། ཨ་ནི་སློབ་ཚན་དེ་སུ་ལ་ཁྲིད་ཀྱི་ཡོད་རེད། ཉན་མཁན་ག་བ་ལ་ཡོད་རེད། ག་བ་ག་བ་ནས་ཉན་གྱི་ཡོད་རེད་ཟེར་ནས་ང་ལ་འདི་ལན་རྒྱག་ཡ་མེད་པ་བྱས་ནས་ངས་འདི་མར་ཁྲིད་བསྡད་ཡ་ཅིག་མ་གཏོགས་ག་བ་ནས་ཉན་གྱི་ཡོད། སུ་ཡིས་ཉན་གྱི་ཡོད། ག་བ་འདི་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་འདི་གསན་པའི་རྗེས་ལ་སོ་སོ་གི་ས་གནས་ག་བ་ནས་གསན་གྱི་ཡོད་ནས་འདི་འོག་ལ་ཁོ་མེན་ཊི་མཆན་ནང་ལོགས་ལ་བྲིས་རོགས་གྱིས། ཨ་ནི་སོ་སོ་ད་གསང་བ་བྱེད་དགོས་ངེས་ཡོད་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས། སློབ་ཕྲུག་ཡིན་ན་སློབ་ཕྲུག་གྲྭ་པ་ཡིན་ན་གྲྭ་པ། བུ་ཡིན་ན་བུ། བུ་མོ་ཡིན་ན་བུ་མོ། ག་བ་ཡིན་ན་འདུག་སེ་བྲིས་རོགས་གྱིས། གསང་བ་ཡིན་ན་ཡང་མ་བྲིས་ན་འགྲིག་གི་རེད། ས་གནས་དེ་བྲིས་བཞག་ན་སྐྱོན་མི་འདུག་འོ་འདུག་སེ་བྱས་ནས་བྲིས་རོགས་གྱིས། དེ་ནས་འདི་ཤོག་གུ་དེ་ལ་ཡིན་ན་ཨ་ནི་འདི་གས་དེ་ཡང་ང་ལ་བཏང་རོགས་གྱིས་ཟེར་ནས་འདི་པེ་ཇི་ནང་ལ་མེ་སེ་ཇི་དཔེ་མང་པོ་སླེབས་བསྡད་ཀྱི་འདུག་ཡི་གེ་དཔེ་མང་པོ་སླེབས་ནས་འོ་འདི་ང་ལ་བཏང་རོགས་གྱིས། འདི་ང་ལ་བཏང་རོགས་གྱིས་ཟེར་ནས་དེ་འདྲའི་རེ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 ་ལ་བཏང་གི་བསྡད་པ་ཡིན་ན་ད་ཉི་མ་གང་ཚང་རྫོགས་འགྲོ་གི་འདུག་དེ་ལས་ད་སོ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 ་གི་ངའི་པེ་ཇི་ནང་ལ་ཕར་འགྲོ། དེ་ནང་ལ་དགའ་རྟགས་ཟེར་གྱི་ཡོད་རེད། མཐེ་བོང་སྟོན་རྒྱུ་ལའིཀ་ཅིག་འདུག་དེ་སྒང་ལ་མནན་བཞག་པ་ཡིན་ན་སློབ་ཚན་ག་རེ་ཁྲིད་པ་ཡིན་ནའི་སོ་སོ་ལ་བརྡ་ལན་དེ་འབྱོར་ཡོང་གི་རེད་བ། དེ་འདྲ་ཡིན་ཙང་དུས་སུ་བྱས་ནས་གནང་རོགས་གྱིས་ཟེར་ནས་ཞུ་ཡ་དེ་དང་། ཨ་ནི་ཁྱེད་རང་གི་སློབ་ཚན་དེ་གཟིགས་པའི་རྗེས་ལ་ཡིན་ན་སོ་སོ་ལ་ཏོག་ཙམ་ཅིག་གི་ཁེ་ཕན་འདྲ་བོ་ཅིག་དང་། འོ་ད་འདི་ཏོག་ཙམ་ཡག་པོ་ཡོང་ས་རེད་བསམ་ཡ་ཡིན་ན་མི་གཞན་པ་ལ་བརྒྱུད་སྐུལ་གནང་རོགས་གནང་། གལ་སྲིད་ཡང་ཡག་པོ་ཅིག་ཡོང་གི་མེད། སོ་སོ་ལ་ཕན་ཐོགས་ཞེ་དྲག་མེད་པ་ཡིན་ན་ཡང་དེ་ལ་ཡང་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་བརྒྱུད་སྐུལ་བྱེད་དགོས་ཡ་ཁེ་པོ་ཅིག་ཡོད་མ་རེད། སོ་སོ་ལ་ཕན་གྱི་ཡོད་པ་ཡིན་ན་མི་གཞན་པ་ལ་ཡང་ཕན་སྲིད་ཀྱི་རེད་པ། དེ་འདྲ་ཡིན་ཙང་མི་གཞན་པ་ལ་བརྒྱུད་སྐུལ་གནང་ཡ་ཆེད་དུ་ཤེར་དེ་འདྲ་བྱེད་རོགས་གྱིས་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་ཆེ། ང་ཚོ་གཟའ་ཕུར་བུ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།